ད་འདུག་ཟེར་བྱས། དེ་ནས་ནི་སྤྱི་ལོ་1959འི་ཟླ་བ་6པའི་ཏ་རིག་20འི་ཉིན་མོ་དེ་མུ་སུ་རི་ལ་ཡ་ཚང་བགོས་ལྷན་ཚོགས་དང་པོ་དེ་བྱས་པ་རེད། དེའི་ཚང་བགོས་ལྷན་ཚོགས་བྱས་པའི་ཁ་ཐུག་ལ་ཡ། དྲི་བ་གཅིག་གི་ནང་ལ་ཡ་ཨ་ནི། བོད་གཞུང་ག་པར་ཡོད་རེད་ཟེར་སྐད་ཆ་གཅིག་འདུག་དྲི་བ་ཞིག་འདུག་དེའི་ལན་དེ་ཨ་ནི། ང་དང་ཏཱ་ལའི་བླ་མ་དང་ཨ་ནི། བཀའ་ཤག་གི་བཀའ་བློན་ཚོ་ད་ཡོད་ས་དེ་ཨ་ནི་བོད་གཞུང་ལ་ངོས་འཛིན་བྱེད་ཀྱི་རེད། བོད་གཞུང་ཡོད་པ་དེ་ངོས་འཛིན་བྱེད་ཀྱི་རེད། ཨ་དེ་ལབ་པ་རེད། ཚང་བགོས་ཀྱི་དྲིས་ལན་ལ། དེའི་སང་ཉིན་དེ་ལྡི་ལི་ནས་རྒྱལ་སྲུང་Defence Ministry ཡིན་པ་ཡོད། རྒྱ་གར་ལ་བོད་གཞུང་ཡོད་མ་རེད་ཟེར་ནས་དྲིལ་བསྒྲགས་བྱས་སོང་ཨ། དེ་ཁྱེད་རང་ཚོ་ཡིག་ཆ་དེ་མཐོང་བྱུང་མ་བྱུང་། ག་བྱས་ཙང་ག་ད་ཨ་འདུག་སེ་བྱུང་བ་རེད། འདིའི་གཞུག་གུ་ཡ་ས་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ཨ་ནི་འཛམ་གླིང་རྒྱལ་ཚོགས་ལ་ཡ་59འི་ལོ་ལ་ནེ་རུས་ད་རྒྱལ་ཚོགས་ལ་ཞུས་ནས་དགོས་པ་ཡོད་མ་རེད་ཟེར་ནས་གསུངས་བྱུང་། འདི་གསུང་གིན་གསུང་གིན་ལས་ང་ཚོ་རྒྱལ་ཚོགས་ལ་ཞུས་པ་རེད། 59འི་ལོར་རྒྱལ་ཚོགས་ཅིག་ཞུས་པ་རེད། དེ་ནས་ག་ཚོད་60་ག་ཚོད་རེད། ག་61ལ་ཅིག་ཞུས་པ་རེད། དེ་ནས་65ལ་ཅིག་ཞུས་པ་རེད། མཐའ་མ་དེ་65ལ་ཞུས་པ་རེད། བྱས་ནས་གང་ལྟར་ནུས་པ་ཐོན་ཡང་ག་གེ་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ཐབས་ཤེས་གཞན་དག་མི་འདུག་ག་ཟེར་ད། ད་གང་ལྟར་རྒྱ་ནག་གཞུང་རང་ད་ང་ཚོ་འབྲེལ་བ་བྱས་ཏེ་མ་གཏོགས་ད་ཐབས་ཤེས་གཞན་དག་མི་འདུག་ག་ཟེར། ད་འདུག་ཟེར་བྱས། 70འི་ནང་དུ་བ་ནས་ད་ང་ཚོ་དེ་བསམ་བློ་ཞེ་པོ་ཅིག་ད་ཤུགས་ཆེན་པོ་བཏང་ནས་ཤུགས་ཆེན་པོ་འཁོར་བྱས་ཨ་ནི་མཐའ་མ་74ལོ་ལ་ཨ་ནི་ང་ཚོ་ད་ཕ་གི་ཟེར་དེ་རེད། བཀའ་སྤྱི་ལྷན་ཚོགས་ཀྱི་ཐོག་ནས་ད་སྔ་ཕྱི་མ་གཏོགས་ང་ཚོ་རྒྱ་ནག་གཞུང་ལ་མི་ཚེ་མི་སྡུག་གི་འབྲེལ་བ་བྱས་མ་གཏོགས་ཐབས་ཤེས་མི་འདུག་ག་ད་མི་ཚེ་མི་སྡུག་གི་ད་ཐབས་ཤེས་བྱེད་དུས་ཙང་ནས་ད་རང་བཙན་བྱས་ནས་འབྲེལ་བ་བྱེད་ཐུབ་ཡ་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཆོལ་ཁ་གསུམ་གཅིག་གྱུར་གྱི་ད་གང་ལྟར་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་དང་དེ་ཚོ་ཡོད་བསྡད་པ་ཅིག་གིས་ད་མིང་དོན་མཚུངས་པའི་རང་སྐྱོང་བྱུང་བ་ཡིན་ན་ད་དེ་ཡག་པོ་མེད་འགྲོ་ཟེར་ནས་ད་དེ་འདྲ་སྐད་ཆ་བྱུང་བ་རེད་ད། བྱས་ནས་ད་འདི་ག་ས་74ལོ་དེ། ད་དེ་ནས་ང་ཚོས་ད་བསམ་བློ་བང་སྒྲིག་བྱས་ད་འདུག་བསྡད་བསྡད་དུས་78ཀྱི་ལོ་མཇུག 79འི་ལོ་འགོ་དེ་ཨ་ནི་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ཨ་ནི་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ཟེར་བྱས་ནས་ལན་ཅིག་འབྱོར་རེད། ལན་དེ་འབྱོར་ནས་རྒྱ་ལོ་དོན་གྲུབ་ང་ཐུག་ག་སླེབས་ཤག་དེ་དུས་ང་ཀམ་པུར་ཡོད། རྡ་རམ་ས་ལ་མེད། ཀམ་པུར་ཡོད། ཀམ་པུར་ལ་ཡ་རྒྱ་ལོ་དོན་གྲུབ་ཡོང་བྱས་ཏེང་ཞའོ་ཕིང་གིས་དེ་འདྲ་ཞིག་གི་ད་ལན་ཞིག་བཏང་ཡོང་གི་འདུག་ད་ག་འདྲ་བྱ་ག་ད་ཡག་པོ་ཞིག་རེད། ད་འགྲོ་རྐྱང་བྱེད། ང་ཚོའི་ངོས་ནས་ཆོལ་ཁ་གསུམ་གཅིག་གྱུར་གྱི་ད་གང་ལྟར་མིང་དོན་མཚུངས་པའི་རང་སྐྱོང་དེ་འདྲ་ཞིག་བྱུང་བ་ཡིན་ན་དེ་ང་ཚོ་ད་བསམ་བློ་བཏང་ཡ་ཡོད་རེད། ང་ཚོ་དེ་འདྲ་ཞིག་ཐག་བཅད་ཚར་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྲོ་རྐྱང་བྱེད། ཞེས་རྒྱ་ལོ་ཕར་ཕྱིན་པ་རེད། ཏེང་ཞའོ་ཕིང་མཉམ་དུ་ལ་ཡ་ཕལ་ཆེར་ཆུ་ཚོད་2་ཙམ་ཞིག་སྐད་ཆ་བཤད་དེ། དེ་དུས་ཏེང་ཞའོ་ཕིང་གིས་དགའ་པོ་ཞེ་དྲག་བྱས་བྱས། ད་རང་བཙན་སྐད་ཆ་བཤད་ཡོད་མ་རེད། དེ་མིན་ག་རེ་ཡིན་ནའི་ང་ཚོ་ད་གོ་བསྡུར་བྱེད་ཐུབ་ཀྱི་རེད་ཟེར་ནས་ཏེང་ཞའོ་ཕིང་གིས་བཤད་པ་རེད། འདུག་ཟེར་ནས་ད་མུ་མཐུད་ནས་ནི་རྒྱ་ནག་གཞུང་ལ་ཡ་རྒྱ་ནག་ནང་ལ་ཕར་ང་ཚོ་Fact Finding Delegation ཚར་ཁ་ཤས་ཕྱིན་པ་རེད། ད་འདི་གིས་བོད་ཕྱི་ནང་གཉིས་འབྲེལ་བ་གསར་པ་ཞིག་མཐུད། འབྲེལ་བ་མཐུད་པའི་ཉེར་ལེན་གྱིས་བོད་ནང་གི་མི་ཚོའི་ཅིག་སེམས་ཤུགས་འཕར་ཡག་རེད། ད་གཞན་ད་བཙན་བྱོལ་ཕྱིན་ཆད་ད་རྦད་དེ་ཁ་སྐད་ཅིག་མགོན་མེད་སྐྱབས་མེད་བཟོ་འདྲ་ཅིག་ད་མེད་འགྲོ་བསམ་དེ་འདྲ་དྲན་གྱི་རེད་པ། ད་ཨ་ནི་བོད་ལ་ཕར་ཅིག་ང་ཚོ་ད་དེ་ནས་ཌེ་ལི་གེ་ཤན་འགྲོ་ཡ་དེ་གིས་ཞེ་པོ་ཅིག་ཕན་ཐོགས་བྱུང་འདུག་ག་ང་ཚོ་ཆ་བཞག་ནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་དེ་འདྲ་ག་འདྲ་ཡོད་མེད་དེ་ང་ཚོས་ཤིག་ཤེས་ཐུབ་ཡག་ཅིག་བྱུང་བ་རེད། བོད་ཕྱི་ནང་གི་འབྲེལ་བ་ཅིག་ཆགས། ཨ་ནི་དེ་ཙམ་དུ་མ་ཟད་ཁྱེད་རང་ཚོ་ནང་ལ་ཡ་བོད་ནས་ཚུར་ཡོང་བའི་སྤུ་གུ་ག་ཚོད་ཡོད། བོད་ནས་ཚུར་གསར་པ་འབྱོར་བསྡད་པ། ཨོ་ཆེ་ད་ཁྱེད་རང་ཚོ་གྲས་ཨ་ནི་ཏེང་ཞའོ་ཕིང་གིས་ཨ་ནི་བོད་ཕྱི་ནང་འབྲེལ་བ་བྱེད་ཡ་དེ་སྲིད་ཇུས་གཏན་འབེབས་བྱས་ནས་ད་འདུག་ཟེར་ནས། 79། 79འི་ལོ་དག་ལ་ལྷ་ས་ནས་ཚུར་ཡོང་མཁན་དེ་འདྲ་ཁ་ཤས་བྱུང་། དེ་ནས་ད་80 གྱ་གྲངས་ནས་མར་བྱས་ནས་བོད་ཕྱི་ནང་གི་འབྲེལ་བ་དེ་ཤ་ཤུགས་ཆེ་རུ་ཕྱིན་པ་རེད། དགེ་འདུན་པ་ཡི་ཕལ་ཆེར་སྟོང་ཕྲག་ཧ་ལམ་ཁྲི་གཅིག་ཙམ། གང་ལྟར་སྟོང་ཕྲག་ཧ་ལམ་ད་སློབ་གྲྭ་སྤུ་གུ་དང་ཅིག་གྲྭ་ས་ལ་སློབ་གཉེར་བྱེད་མཁན་དེའི་དུས་བསྡོམས་པས་ཧ་ལམ་ཁྲི་གཅིག་གཉིས་ཅིག་ཕལ་ཆེར་བོད་ནས་ཚུར་གསར་པ་སླེབས་ཡོད་རེད། བྱས་ནས་ད་དེའི་རིགས་གོ་སྐབས་བྱུང་བ་རེད། བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་དབུ་མའི་ལམ་ཟེར་བསྡད་ཡ་དེ་བསམ་བློ་ཞིབ་ཕྲ་མ་བཏང་བྱས་བྱས། ཡང་མིན་ན་ཅིག་གི་ཞེད་སྣང་རུ་ཅིག་ཐོག་ནས་བྱེད་ཤེས་པ་མ་རེད་ད། ད་འདི་ང་ཁྱེད་རང་ཚོ་དང་འབུད་དང་འབུད་རུ་རེད། ངས་གསལ་བཤད་ཞིག་མ་བྱས་ན་དེ་རིང་ཁ་སང་ཁྱེད་རང་ཚོ་གཞོན་ནུ་མང་པོ་ཅིག་གིས་དཔེ་ད་རང་བཙན་ཟེར་ཡག་གི་ཞེ་པོ་ཞིག་ད་ཤུགས་རྒྱག་གི་འདུག་ག་རང་བཙན་ཐོབ་ཐང་ང་ཚོ་ཡོད་རེད། ང་གཞོན་ནུ་ཐོག་མར་བཙུགས་པའི་ཁ་ཐུག་ནས་ད་ང་ཚོ་རང་བཙན་ཐོབ་ཐང་ཡོད་ད། ཁྱེད་ཚོས་རང་བཙན་ཐོབ་ཐང་སྐད་བཤད་ཀྱི་ཡོད་དེ་འགྲིག་པ་རེད། དེ་འགྲིག་དེ་ཡོད་ད། ད་རེད་དེ་བར་སྐབས་གཅིག་ནས་ད་ང་ཚོ་རྡ་རམ་ས་ལའི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་ཟེར་ནས་བཤད་ཀྱི་འདུག་བ། ད་དེ་བཤད་ན་political party སོགས་ཆགས་པ་རེད་བ། Political party གི་ཐོག་ལས་opposition political party ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ད་ངས་དེ་ངས་ཁྱེད་རང་ཚང་མ་ལོག་ལ་ག་ས་ང་ཚོ་དབུ་མའི་ལམ་ཟེར་རེད། ཁྱེད་རང་ཚོ་དཔེ་དེ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ངས་དེ་ནམ་ཡང་བཤད་ཀྱི་མ་རེད། ཡིན་ནའི་ངས་དེ་གསལ་བཤད་མ་བྱས་ན་འགྲིག་གི་མི་འདུག་ག་ཤེས་སོང་ང་། དེ་ང་འགན་ཡོད་རེད། གསལ་བཤད་བྱས་ང་འགན་ཡོད་རེད་ལ་ཐོབ་ཐང་ཡོད་རེད། ངས་ཁྱེད་རང་ཚོ་བསམ་བློ་འདི་བཏང་དགོས་རེད། ཁྱེད་རང་ཚོ་འདོད་པ་བྱུང་ནས་མ་བྱུང་ནས་འདི་བསམ་བློ་བཏང་དགོས་རེད་ཟེར་ནས་འདི་ངས་ལབ་ཤེས་ཀྱི་མ་རེད། སོ་སོ་རང་དབང་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་བསམ་བློ་ཏན་ཏན་བཏང་ནས་ངས་འདི་དབུ་མའི་ལམ་ཟེར་ཡ་དེ་ཆགས་སྟངས་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་མཐའ་མའི་ཉམས་མྱོང་ག་རེ་བྱུང་བ་རེད་ལབ་ན། ད་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ན་ཡག་ག་ཟེར་ད་འདུག་ཟེར་བ་རེད། ད་དེ་བྱས་ནས་ད་ལྟ་བར་དུ་ད་འདས་པའི་ལོ་ཅིག་ད་30 40་ཅིག་དེའི་རིང་ལ་ཡ་གང་ལྟར་རྒྱ་ནག་གཞུང་གི་ཆ་ནས་སྐབས་རེ་ཏོག་ཙམ་ལྷུག་ཙམ་བྱས། ད་གུ་ཡངས་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཞེ་དྲག་རེ་བ་ཆེན་པོ་རེད། ད་དེའི་གཞུག་ག་རྒྱ་ནག་ལ་དམངས་གཙོའི་ལས་འགུལ་དེ་ཅིག་ཚུགས་ཡོང་དུས་ཙ་ནས་ཨ་ནི་དབུས་གཞུང་གི་ཆབ་སྲིད་ཀྱི་གནས་སྟངས་ཁོ་མཁྲེགས་རུ་ཕྱིན། ཨ་ནི་གང་ལྟར་དཀའ་ངལ་འཕྲད་བསྡད་ཡ་ཞིག་འདུག་བྱུང་སོང་། རེད་དེ་ཡིན་ནའི་འདས་པའི་ལོ་ཡུན་དེའི་རིང་ལ་རྒྱ་རིགས་ཤེས་ཡོན་ཅན་དང་ཅིག་རྒྱ་རིགས་སློབ་ཕྲུག་དང་རྒྱ་རིགས་ཚོང་པ་དང་ད་དེ་འདྲས་ད་ངས་ཐུག་བཞག་པ་ཧ་ལམ་ད་སྟོང་ཕྲག་བརྒལ་ནས་ཐུག་ཡོད་རེད། བྱས་ནས་དེའི་དེ་ཚང་མ་ལོག་གི་བརྒྱ་ཆ་100་ཐམ་པ་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ང་ཚོའི་བོད་པའི་གནས་ཚུལ་འདི་ཨེ་ནི་རྒྱ་མི་ལ་ཡ་ང་ཚོ་གདོང་ཐུག་བྱས་ནས་རྒྱ་མི་ལ་ཁ་གཏད་བཅག་ནས་ང་ཚོའི་དོན་དག་འགྲུབ་ཐུབ་ཀྱི་རེད་པས་ལབ་ན། འགྲུབ་ཐུབ་ཀྱི་རེད་པས། ང་ཚོ་བོད་མི་ས་ཡ་དྲུག་རེད་པ། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་པ། རེད་པ། ང་ཚོས་ད་རང་དབང་ལུང་པའི་ནང་ལ་སྐད་ད་རྒྱབ་ཆོག་རེད་པ། སྐད་རྒྱབ་ཆོག་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་དེ་རྒྱ་མིས་འདུག་སེ་འཇུས་བསྡད་ཡོད་རེད་པ་ད། རེད་པ། ད་བོད་ནང་ལ་ཅིག་སྐད་འབོད་བྱས་འདི་བྱས་ཡོང་དུས་ཙ་ནས་ག་རེ་ག་རེ་ཡོང་གི་འདུག་ལབ་ན། རྒྱ་མི་མི་མང་རུ་འགྲོ་གི། བདེ་སྲུང་ལས་ཀ་བྱེད་མཁན་མང་རུ་འགྲོ་གི། བོད་པ་བརླག་འགྲོ་མཁན་དེ་མང་རུ་འགྲོ་གི། བོད་པ་འཇུས་བྱས་པ་མང་རུ་འགྲོ་གི། ཁག་པོ་ཆགས་འདུག་ང་ཚོའི་ཕྱི་ལོགས་ལ་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོས་ད་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་པ། ང་ཚོས་དེ་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་དེ། ཚིག་པ་ང་ཚོ་དེའི་ཕྱི་ལོགས་ལ་ཡོད་མཁན་ཚོ་ཟས། སྡུག་པོ་བཏང་ས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་སྡུག་པོ་བཏང་འདུག་ག་རེད་པ། ད་བར་སྐབས་དཔེར་ན་ཅིག་སོ་སོ་རང་ལུས་མེར་སྲེག་གཏོང་ཡ་ཟེར་མཁན་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྨྱོན་པ་ནི་མ་རེད། དེ་རབ་གསལ་ནི་མ་རེད། ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་དེ་འདྲ་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་ང་ཚོས་དེ་གཟབ་གཟབ་བྱས་ནས་བསམ་བློ་ཞིག་བཏང་ན་མ་གཏོགས། ཅིག་ཨི་མོ་ཤིན་བྱས་ནས་ད་ང་ཚོ་རང་བཙན་དགོས་ཟེར་ཨི་མོ་ཤིན་བྱས་ནས་ཕྱིན་པ་ཡིན་ན། ད་དེ་དགེ་སྐྱོན་ག་འདྲ་ཆགས་ཀྱི་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས། ཅིག་ཧ་བི་ཧ་བི་བྱས་ནས་སྐད་རྒྱག་རྒྱུ་ཡོད་མ་རེད་ད། ད་དཔེར་ན་ད་ང་དེ་ཅིག་རྒྱ་མི་མང་པོ་ཅིག་ཟེར་གི་ཅང་ཙེ་མིན་བསམ་བློ་གུ་རོ་གུ་ཡངས་པོ་ཡོད་རེད། ང་ཚོ་བར་སྐབས་ད་རྒྱ་ནག་གཞུང་དང་འབྲེལ་བ་ཆད་བསྡད་པ་དེ་ཅང་ཙེ་མིན་ཡར་སླེབས་ནས་ང་ཚོ་འབྲེལ་བ་ཅིག་མཐུད་པ་རེད། དེ་ཡང་བར་སྐབས་ད་ཅང་ཙེ་མིན་གྱི་སྐབས་ལ་དེ་ཡང་ཅིག་ཞེ་པོ་ཅིག་འབྲེལ་བ་མཐུད་པ་གང་ཞིག་ལ་ད་ག་ཟེ་རང་ཞིག་མ་ཡོང་ཡ་གཅིག་དེ། རྒྱ་མི་དཔོན་པོ་དེ་འདྲའི་ཕྱི་རྒྱལ་དུ་བ་ཡོང་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ངོ་རྒོལ་བྱེད་མཁན་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཁོ་ཚོ་ཁ་ཤས་ཚིག་པ་ཟས་བྱས། སྒེར་གྱི་ཐོག་ནས་ཚིག་པ་ཟས་ནས་ངས་སྔན་མ་ནས་འདི་བཤད་བསྡད་ཀྱི་ཡོད། ང་ཚོས་འདི་བྱེད་དགོས་ཀྱི། ང་ཚོས་རྒྱ་མི་དཔོན་པོ་ཡོང་པའི་ཁ་ཐུག་ལ་ངོ་རྒོལ་བྱེད་སྟངས་འདི། དཔོན་པོ་ཡིན་པའི་ཆ་ནས་རྒྱལ་ཁབ་མི་འབོར་ཆེ་ཤོས་ཡིན་པའི་རྒྱལ་ཁབ་ཅིག་གི་གཙོ་འཛིན་ཡིན་པའི་ངོས་ནས་ང་ཚོ་དགའ་བསུ་ཞུ་གི་ཡོད། བོད་ནང་ལ་སྲིད་ཇུས་འདི་ཡོད་བསྡད་པ་འདི་རྦད་དེ་ཞེ་པོ་ཅིག་གི་ད་གདུག་རྩུབ། དྲག་གནོན་གྱི་རྡུང་རྡེག་ཚ་ནན་གྱི་སྲིད་ཇུས་ཟིན་དེ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་ཟེར་ནས་དབྱེ་བ་ཕྱེ་སྟེ་ཏོག་ཙམ་གནད་འགག་འདུག་ཤེས་སོང་ང་། གཞན་པར་སོ་ནལ་ཁོ་རང་ངོ་རྒོལ་བྱེད་པའི་བཟོ་ཆགས་ཡོང་དུས་རྒྱ་མི་མང་པོ་ཅིག་འདི་འདྲའི་གི་ཐོག་ནས་ཁོང་ཁྲོ་ཟས་བྱས། ཨ་ནི་ཕར་སླེབས་པ་དང་ཨ་ད་དྲག་གནོན་བྱེད་ཟེར་རྡུང་རྡེག་ཚ་ནན་གཏོང་ཟེར་ཡ་དེ་ཡོང་གི་མེད་འགྲོ་བསམ་དྲན་ཡོང་གི། དེ་ཚོ་གཟབ་གཟབ་བསམ་བཏང་དགོས་འདུག་བ། ཤེས་སོང་ང་། ཚོགས་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་དེ་འདི་ད་ལྟ་ཕན་ཆད་ལ་གྲུབ་འབྲས་ཡང་རིགས་མང་པོ་ཅིག་གིས་གྲུབ་འབྲས་ག་གེ་བྱུང་ཡོད་མ་རེད་ཟེར་གྱི་འདུག་ག། འདི་ལྟར་ཡང་ཧམ་པ་རེད། གྲུབ་འབྲས་དངོས་གནས་ཐོན་ཡོད། ད་དཔེར་ན་ད་གིན་ཤོད་དེ་ང་རྒྱ་མི་འགའ་རེ་ཐུག་རེད། གང་ལྟར་རྒྱ་མི་འདི་དེ་ནམ་རྒྱུན་ནང་ཚགས་རང་ག་སོགས་རེད་པའི་བསམ་པ་རྣམ་དག་གིས་ད་ནང་ཚགས་བྱས་དགའ་པོའི་རྣམ་འགྱུར་བསྟན་བསྡད་ཀྱི་འདུག་ག། དེ་ཡང་ད་ཁ་སང་ཀུན་དགའ་བཀྲ་ཤིས་དང་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། སྔས་མ་དུ་བ་ཡོང་དུས་ཙ་ནས་རྒྱ་མི་ཁོང་ཚོ་ཐུག་དུས་ཁ་ཤས་པའི་གདོང་ནག་པོ་བསྟན་མཁན་དེ་འདྲ་ཡོད་པ་ཡ། ཨེ་ནི་གང་ལྟར་ང་ས་ཁུལ་དུ་བ་ཡུ་རོབ་དུ་བ་ཡིན་ནའི་རེད། ཨ་མི་རི་ཀ་དུ་བ་ཡིན་ནའི་རེད། ཨོ་སི་ཀྲི་ལི་ཡ་དུ་བ་ཡིན་ནའི་རེད། གང་ལྟར་རྒྱ་མི་ཅིག་བརྒྱ་ཕྲག་ཁ་ཤས་རྒྱ་མི་20་ཙམ་འདྲ་ཅིག་40 50་འདྲ་ངོ་རྒོལ་བྱེད་ག་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་ཅི་ཡང་མེད་པ་རེད་འདུག་བ། ད་ཤུགས་ལྡན་ཚོགས་པ་རྒྱ་མིའི་སྐུ་ཚབ་ལ་བྱས་བྱས་ངོ་རྒོལ་ཏོག་ཏོག་བྱེད་ཀྱི་མ་གཏོགས་གཞན་རྒྱ་མི་ངོ་རྒོལ་བྱེད་ཀྱི་མི་འདུག་ག། ཤེས་སོང་ང་། ང་ཚོར་མཐའ་གཅིག་ཏུ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མིའི་དགོས་ཡག་དེ་ཆགས་བསྡད་ཡོད་རེད། ཤེས་སོང་ང་། རྒྱ་མི་མཁྲེགས་པོ་བྱེད་མཁན་དེ་གིས་བོད་པ་རྡུང་རྡེག་བཏང་དགོས་རེད། བོད་པ་འཇམ་པོ་བྱས་ན་ཕན་གྱི་མ་རེད། བོད་པ་ལ་ཡ་ཌའི་ལོག་བྱས་ན་ཕན་གྱི་མ་རེད། ད་བོད་པ་དཔེ་ཚ་ཉེས་རྡུང་བཏང་དགོས་རེད་ཟེར་ནས་བཤད་བསྡད་མཁན་དེ་གིས་གང་ལྟར་ང་ཚོས་རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་ཀུན་གསལ་རེད་པ། རྒྱ་རིགས་དཔོན་རིགས་ཚོས་རྒྱ་མི་དཔོན་རིགས་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་བཤད་དགོས་ཡ་དེ། ཁ་བྲལ་བ་ཡིན་ན་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཨེ་ནི་སྲིད་བྱུས་ཅིག་ཡོང་ཐུབ་ཀྱི་རེད་པ། ཁ་བྲལ་བ་མེད་ན་རྡུང་རྡེག་ཚ་ནན་གཏོང་ཡ་དེ་ཡོང་གི་མ་རེད་པ། ལབ་ཤེས་མ་རེད་པ། ས་དེ་འདྲ་ཡིན་དུས་ཁོང་ཚོ་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཁོང་ཚོ་ཡིད་ཆེས་བྱས་བྱས་འགྲོ་བསྡད་དུས་ཙ་ནས་ད་ཁ་བྲལ་བ་རེད་ཟེར་ལབ་ན་ཨེ་ནི་སྲིད་བྱུས་དེ་མཐུན་གྱི་ཡོད་རེད་པ། བྱས་ཙང་ང་ཚོས་དེ་ཁ་བྲལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཁོང་ཚོ་དགོས་ཡ་དེ་རེད་འདུག་ག། ཤེས་སོང་ང་། འདི་གཅིག Any sense? What do you think? ག་གཟབ་གཟབ་བསམ་བཏང་དགོས་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕ་གིའི་དགོས་ཡ་དེ་རྒྱ་མི་མཁྲེགས་པོ་བྱེད་མཁན་དེ་དེ་དགོས་ཡ་ཅིག་ང་ཚོས་དེ་འདྲ་སྒྲུབ་ཀྱི་བསྡད་ན་ད་དེ་ཕྱོགས་གཅིག་ནས་པའི་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ལས་འགོག་རྐྱེན་ཆགས་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་ནང་གི་ད་དངོས་གནས་དྲང་གནས་པའི་འུ་ཐུག་ཐབས་ཟད་ཕྱིན་ད་བསྡད་བསྡད་མཁན་དེའི་དེ་ད་དུང་མུ་མཐུད་ནས་དྲག་གནོན་ཤུགས་ཆེར་འགྲོ་ཡ་ཅིག་མུ་མཐུད་ནས་བསྡད་ཡ་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་པོ་རེད་བ། སེམས་ཀྱིས་མ་བཟོད་པ་ཞིག་འདུག་བ། ད་འོ་ན་དབུ་མའི་ལམ་གྱི་ཐོག་ནས་འབད་བརྩོན་བྱས་ནས་གྲུབ་འབྲས་ག་རེ་བྱུང་ཡོད་ཟེར་བ་ཡིན་ན་ཨ་ནི་ངས་ཟེར་ཡ་དེ་རེད། ད་རྒྱ་མི་མང་པོ་ཅིག་ད་ང་ཚོ་རྒྱབ་སྐྱོར་བྱས་ནས་ཡོང་བསྡད་ཀྱི་འདུག་ད་རྒྱ་མི་ད་དཔོན་རིགས་བརྗེ་པོ་ལོག་འགྲོ་གི་ཡོད་རེད། ད་ཨ་ནི་དཔོན་རིགས་གསར་པ་དེ་ཚོ་མང་པོ་ཅིག་གིས་ད་ཕྱོགས་མང་པོ་ཞིག་ནས་གནས་ཚུལ་གོ་ཡག་ལ་བྱས་པ་ཡིན་ན་ཁོ་ཚོའི་བསམ་བློ་དེ་ཏོག་ཙམ་གུ་ཡངས་ལ་ད་ཅིག་དངོས་ཐོག་བདེན་འཚོལ་ཟེར་འདི་ཏིང་ཞའོ་ཕིང་ཟེར་དེ་ཡ་དེའི་ལམ་ཁ་ལ་ཡ་ཅིག་འགྲོ་གི་ཡོད་པའི་རྣམ་པ་རུ་ཅིག་ཨ་འདི་སྲིད་འཛིན་གསར་པ་ཡར་སླེབས་ནས་ཧུ་ཡང་ཕང་ལ་བསྔགས་བརྗོད་བྱེད་ཡ་ད་ཅིག་ཧུ་ཡང་ཕང་གི་བུ་དང་མཉམ་དུ་ལ་འབྲེལ་བ་བྱེད་ཡ་སོགས་དེ་འདྲའི་གི་ཅིག་རྣམ་འགྱུར་ཏོག་ཙམ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཕ་གིའི་ལྷག་པར་དུ་ཡ་རྒྱ་ནག་དཔོན་རིགས་ད་ཡག་ད་འགྱུར་བ་ཅིག་འདུག་ཕྱིན་ཏེ། གཅིག་བྱས་ན་ད་རེ་བ་ཅིག་ཡོད་བསྡད་པའི་དུས་ཚོད་ཅིག་སླེབས་ཡོང་དུས་ང་ཚོ་གཟབ་གཟབ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། དོན་དག་འགྲུབ་ཡ་མེད་པའི་ཁོང་ཁྲོ་སློང་ཡ་སོགས་བྱས་པ་ཡིན་ན་འདི་ཕན་ཐོགས་ག་རེ་འདུག་ག་འདི་བསམ་བཏང་དགོས་རེད། བཟང་ཅེས་ཁ་སང་རྒྱ་གར་ལ་ཡིན་ངེས་དེ་ཚར་ཁ་ཤས་བཤད་པ་ཡིན། ཨེ་ནི་གཉིས་ནས་བོད་གཞུང་བསྡུ་གསོག་རྒྱབ་པ་རེད་ཟེར་སྐད་ཆ་དེ་ཞིབ་བཤད་བསྡད་ཀྱི་འདུག་ག་དེ་ང་ཏོག་སེམས་སྐྱོ་བྱུང་ང་། ང་བློ་ཕམ་བྱུང་། ག་རེ་ཟེར་ལབ་ན། ང་ལོ་16་ནས་ལོ་76་སླེབས་སླེབས་བར་དུ་བོད་གཞུང་ལ་ངས་བདག་པོ་རྒྱབ་བྱས་བསྡད་པ་རེད། དཀའ་ངལ་མང་པོ་ཅིག་འོག་ལ་ངས་བདག་པོ་རྒྱབ་བསྡད་པ་རེད། དེ་འདྲའི་གི་བདག་པོ་རྒྱག་མཁན་མི་དེ་གིས་བོད་གཞུང་བསྡུ་གསོག་རྒྱག་གི་རེད་རྒྱག་གི་མ་རེད། རྒྱག་གི་རེད། ལོ་60འི་རིང་ལ་ད་ངས་རྦད་དེ་ཞིབ་པོ་ཅིག་བདག་གཅེས་བྱས་ཤེས་པ་ཅིག་ད་ཐ་མ་ངས་འདི་བསྡུ་གསོག་ག་འདྲ་རྒྱག་གི་རེད། ད་ག་ཟེ་ཡིད་ཆེས་མེད་ན་ད་ང་ཡིད་ཆེས་མི་འདུག་ག་ད་ཚུར་ཡིད་ཆེས་མ་བྱས་ན་ཨ་ནི་ད་ང་ཡིན་ཙམ་དང་ཟེར་ཤ་ཟེར་བསྡད་མི་འདུག་ག་ང་འདི་བློ་ཕམ་བྱུང་། མགོ་རྒྱུན་ནས་མ་ཚོས། ཨེ་ད་ག་ཟེ་གང་བྱུང་བཤད་བྱས། འདི་Radio Free Asia ནང་ལོགས་ནས་ཞེ་པོ་ཅིག་བཤད་བྱས། ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་ད་བོད་ཅིག་ཞེ་པོ་ཅིག་ད་ཅིག་གཏམ་བཟང་ཅིག་ག་རེ་གོ་ཡ་ཡོད་ན་བསམ་ཅིག་སྒུག་བསྡད་མཁན་ཅིག་ལ་ད་བོད་གཞུང་བསྡུ་གསོག་རྒྱབ་ཟེར་ལབ་ན་ག་རེ་དྲན་གྱི་རེད། ད་དངོས་ཡོད་གནས་ཚུལ་བསམ་གཏོང་ད། བོད་གཞུང་སྡུག་ས་ཡོད་ཟེར་ཚིག་གི་བཤད་སྟངས་ཅིག་རེད། ངས་ད་གིན་ཟེར་ཡ་དེ་བོད་གཞུང་ཡོད་མ་རེད་ལབ་ཡ་དེའི་གཞུག་གུ་ང་ཚོ་རྡ་རམ་ས་ལ་ནས་ལྡི་ལི་དབུས་གཞུང་དུ་ཅིག་ལས་ཁུངས་དེ་འདྲ་འབྲེལ་བ་བྱེད་པའི་ཁ་ཐུག་ལ་ཡ་ང་ཚོ་རྡ་རམ་ས་ལ་department་ཟེར་ཚིག་དེ་བེད་སྤྱོད་བྱས་ཡོད་རེད། འགོ་སྟོད་རེད་ད། གཞུག་གུ་ཕྱི་སྲིད་ལས་ཁུངས་ནས་department་ཟེར་དེ་མ་བྲིས་རོགས་བྱེད། འདི་ལབ་པ་ཡིན་ན་ཡིག་ལན་གཏོང་ཤེས་ཀྱི་མི་འདུག་དེ་འདྲ་བྱུང་སོང་། བྱས་དེ་འདྲ་ཡིན་དུས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་ན་གཞུང་ཟེར་ཡ་དེ་བོད་སྐད་ཀྱི་ཚིག་དེ་ཆུ་བོའི་གཞུང་། མི་ཚང་གཞུང་། ལུང་པའི་གཞུང་ཞེས་བཤད་ཀྱི་རེད་པ། ང་ཚོའི་གཞུང་ཟེར་ཡ་ཚིག་དེ་བོད་སྐད་ཚིག་དེ་government་གཅིག་པོ་གི་དོན་དག་རེད་མི་འདུག་ང་། ད་དེ་འདྲ་ཡིན་དུས་ཙང་ནས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་པ་ཡིན་ན། ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་རེད་ཟེར་རོ། ཅིག་དགའ་ལྡན་ཕོ་བྲང་གི་དབུས་ཀྱི་སྒྲིག་འཛུགས་རེད་ཟེར་ཅིག་གོ་ཆོག་གི་རེད་པ། ད་དགའ་ལྡན་ཕོ་བྲང་མར་བསྡུ་གསོག་བརྒྱབ་བྱས་བྱེད་དུས་ཙང་ནས་ཨེ་ནི་ད་government་ཟེར་གཞུང་ཟེར་དེ་ད་government་སྒང་ལ་གོ་ཡ་ཉེན་ཁ་འདུག་ག་གལ་སྲིད་ང་ཚོ་རྡ་རམ་ས་ལ་ཅིག་བཙན་བྱོལ་གཞུང་ཡོད་ཟེར་ཅིག་ལབ་ཁ་ཅིག་བྱས་པ་ཡིན་ན་ཉི་མ་ཅིག་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ད་འདི་འགྲིག་གི་མ་རེད་ལབ་སོང་ན་ཕྱི་དྲགས་རོགས། རེད་པ་ཡ། རྒྱ་གར་གཞུང་དབང་ཡོད་རེད་པ། དཔེར་ན་རྒྱ་གར་གཞུང་རྒྱ་མི་མཉམ་དུ་ལ་ཡོད་པའི་ཡོངས་གྲགས་བྱས་ནས་ཡིག་ཆ་བཞག་པའི་ནང་ལ་རྒྱ་གར་ནང་ལ་བོད་པ་རྒྱ་ནག་ལ་གནོད་པའི་ལས་ཀ་བྱེད་བཅུག་གི་མེད་ཟེར་ནས་ཡིག་ཆ་ཁོ་རང་བཞག་ཡོད་རེད་པ། ད་དེ་ནང་ལྟར་དུ་ད་ང་ཚོ་ཡ་ཅིག་མི་ཞེ་པོ་ཅིག་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཕྱི་རྒྱལ་རུ་ཁོ་གང་ལྟར་ཡོངས་གྲགས་བྱས་ནས་བོད་ད་ག་སོགས་ང་ཚོ་དེ་བཙན་བྱོལ་གཞུང་ཡོད་ཟེར་ལབ་ན་རྒྱ་མི་ཡིན་ནི་རྒྱ་གར་གཞུང་ཡ་དེ་བཙན་བྱོལ་གཞུང་ཁྱེད་ཚོ་ཡིན་ནི་ག་སོགས་རེད། དེ་བས་ག་སོགས་ཁོ་བཞག་འདུག་ག་ཟེར་ལབ་པ་ཡིན་ན་དེ་རྒྱ་གར་གཞུང་གི་དེ་ལན་རྒྱག་དགོས་བྱུང་། ཉི་མ་ཞིག་རྡ་རམ་ས་ལ་ང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་མ་རེད། བཙན་བྱོལ་གཞུང་རྡ་རམ་ས་ལ་ཚོགས་འགྲིག་གི་མ་རེད་ཟེར་རྒྱ་གར་གཞུང་ལབ་ན་ག་རེ་བྱེད་ག་ཁྱེད་རང་ཚོས་རྒྱ་གར་གཞུང་ཚབ་མདུན་ལ་ཕྱིན་བྱས་སྐད་ལོག་བརྒྱབ་ན་རྒྱ་གར་གཞུང་སྲིད་བྱུས་འགྱུར་གི་རེད་འགྱུར་གི་མ་རེད། འགྱུར་གི་རེད་པས། ག་འགྱུར་གི་མ་རེད་པ། དེ་འདྲའི་ཅིག་གི་རྙོག་དྲ་ཚ་པོ་དང་པོ་ནས་མ་ཡོང་བ་ཞིག་ང་རང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ནང་ལྟར་དུ་རྒྱ་གར་གཞུང་གིས་ཧ་ལས་པའི་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འགྲིག་གི་འདུག་ག་རེད་པ་ཡ། ས་འདི་འདྲ་ཡིན་དུས་ཙང་ནས་ད་དེ་རྒྱ་གར་གཞུང་ལ་མཛད་དཀའ་བཟོས་ན་ཡག་པོ་གི་མི་འདུག་ག་ས་འདི་འདྲ་ཡིན་དུས་ངས་དེ་གཞུང་ཟེར་ཡག་ཚིག་དེ་ད་བསྡུ་གསོག་རྒྱབ་དགོས་གི་དེ་བཤད་ཀྱི་ཡོད་རེད། དེ་ཟེར་དགོས་ཡ་དེ་ང་ཚོ་རྡ་རམ་ས་ལ་ཡོད་བསྡད་པའི་སྒྲིག་འཛུགས་དེ་བརྟན་པོ་བྱུང་ཡག་དོན་དག་ལ་ཡ་དེ་བསྡུ་གསོག་རྒྱག་གི་ཡོད་རེད་མ་གཏོགས་ཚིག་དེ་བསྒྱུར་བཅོས་བཏང་དགོས་ཟེར་གྱི་ཡོད་རེད་མ་གཏོགས་དེ་མེད་པ་བཟོ་གི་མ་རེད་པ། བསམ་བློ་ཁྱོན་འཁོར་གྱི་མི་འདུག་ག་ང་ཡང་བསམ་བློ་ཅིག་འཁོར་ཡོང་གི་དེ་ཁྱེད་རང་ཚོ་ད་ནང་ཚགས་བྱེད་མཁན་ལབ་ན་ང་ཆུང་ཆུང་སྒང་ལ་ཡ་གསོལ་དཔོན་ཆེན་མོ་སྐུ་གོང་མའི་ཞབས་ཕྱི་རེད། ང་སྟབས་ཀ་པགས་སྤྲད་མཁན་དེ་རེད། ང་བྱམས་པོ་ཞེ་དྲག་ཅིག་རེད། ཡིན་ཙང་ཁོ་རང་དེ་སྨན་ཅིག་ཡོད་རེད། ང་ཆུང་ཆུང་སྒང་ལ་ཡ་ཁོ་རང་གི་དེ་རེད། གཙང་པ་རེད་ད་གཙང་པ། དབེན་དགོན་གྱི་གྲྭ་པ། བྱས་ནས་ཁོ་རང་གི་པུས་མོའི་སྒང་ལ་ང་བསྡད། ཁོ་རང་དེ་སྨན་ཞིག་རྡོག་རྡོག་འཇོག་རེད། ངས་སྨན་དེ་འཇིབ་བསྡད་ཀྱི་ཡོད། ང་ལོ་5་ནས་ད་ང་པགས་སྤྲད་མཁན་དེ་རེད་མི་འཇགས། ཤེས་ཡོན་ག་ཡོད་མ་རེད། བྱས་ནས་ང་ཡ་གུ་རོ་ཡ་ཆེན་པོ་ཆགས་ནས་པའི་ཆུང་སྲིད་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ཟེར་ང་ཆུང་མདོག་ཁ་པོ་ཞིག་བཤད་བསྡད་ཀྱི་རེད། བྱས་ནས་ཨེ་ནི་དཔོན་པོས་འཛོམས་འཛོམས་འདི་ཟེར་ང་ཡ། སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་ཟེར་ཟེར་ད། ངས་འཚུབ་འདིར་ངས་འཚུབ་རུ་བཞག་བྱས་དེ་འདྲ་བྱས་པའི་ཁ་ཐུག་ལ་ཨེ་ནི་ང་ཡ་དེ་བཀའ་རྒྱུགས་སོར་བཏང་བྱས་ད་སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་ཟེར་ལབ་རེད་ཟེར་འདི་འདྲ་བཤད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོས་གཟབ་གཟབ་མ་བྱས་ན་ང་ཚོ་གཞོན་ནུ་ཁ་ཤས་ཀྱི་བྱེད་སྟངས་འདི་སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་དྲོ་ཁ་དྲོ་བྱེད་ཀྱི་འདུག་ག་ཤེས་སོང་ང་། བསམ་བློ་གཟབ་གཟབ་གཏོང་ང་། ཤེས་སོང་ང་། ད་ང་ཚོའི་དུས་ཚོད་འདི་དངོས་གནས་དྲང་གནས་ད་བོད་མི་རིགས་འཆི་དང་གསོན་སྒང་སླེབས་བསྡད་ཡོད་རེད་པ། རེད་པ། ཚེ་དེ་འདྲ་ཞིག་གི་ད་དུས་ཚོད་ཛ་དྲག་ཡོད་པའི་ཁ་ཐུག་དེ་ད་ང་ཚོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དོན་དག་དམིགས་ཕུག་པ་ཅིག་ད་བསམ་བློ་བཏང་དེ་གལ་ཆེན་པོ་རེད་མ་གཏོགས་ཅིག་སྐད་ལོག་རྟོག་པ་གང་བརྒྱབ་བྱས་བྱས་ན་ད་དེ་ར་སྤུ་ར་ཡིས་འཇིག་པ་ཟེར་ནས་དཔེ་ཅིག་ཡོད་རེད། ར་ཡི་སྤུ་དེ་གཞུག་གུ་འདི་བཟོས་བྱས་ཁོ་ཚོ་གུར་ཐོག་བཟོས་བྱས་ར་རང་གི་འཇིང་པར་ཟེར་ཡ་ཆགས་ཀྱི་ཡོད་རེད་ཟེར། ང་ཚོས་ཞིབ་ཞིབ་ཞིག་དངོས་ཡོད་གནས་ཚུལ་མ་རན་པ་དེ་འདྲས་ཀྱི་འཕག་འཚག་བརྒྱབ་དྲགས་ན་གཞུག་གུ་དེ་གྱོང་ང་རང་ཚོ་རག་གི་རེད། ད་གཟབ་གཟབ་བྱས་ན་མ་གཏོགས། ཤེས་སོང་ང་། འདི་གཟབ་གཟབ་བྱེད། གལ་སྲིད་ང་ཕ་གི་རྒྱ་གར་དུ་བ་ངས་གུར་ཐོག་འདི་དངོས་ཡོད་གནས་ཚུལ་འདུག་ད་མ་ལབ་ཀ་མེད་རེད། རེད་བ། ད་དེ་དོན་དག་རྩ་དོན་སྒང་ལ་ཐུག་ཡོང་འདུག་ག་བོད་ནང་གི་མི་དེ་ཡིན་དུས་དཀའ་ངལ་དེ་འདྲ་ཞིག་འཕྲད་ཡོང་དུས་ཙང་ནས་ང་ཚོ་ཁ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 ་བསྡད་འགྲིག་མ་རེད་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དེ་བཞིན་རེད། རང་དབང་ལུང་པའི་ནང་ལོགས་ལ་ཡ་ཁྱེད་རང་ཚོ་རང་དབང་ག་རང་དབང་ཡོད་རེད། ག་ཡིན་ནས་བྱེད་ཆོག་གི་རེད། སྐད་ཆ་ག་ཡིན་ནས་བཤད་ཆོག་གི་རེད། དེ་འདི་ཡི་བོད་ པའི་ཕན་གནོད་ག་རེ་བྱེད་ཀྱི་འདུག་བ་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་། གཞན་ཐོག་མར་བྱས་ན་ངས་ཀྱི་དྲི་བ་དྲིས་མདོག་བྱས་ན་བསམ་དྲན་གྱི་འདུག་ད། ངས་ནི་དྲི་བ། འདི་ནས་དྲི་བ་གཅིག་དྲིས། འདི་ནས་ཅིག་དྲི་བ་གཅིག་དྲིས་དེ་ཡ། དྲི་བ་བཞི་ཡིན་ད་ཅིག་ལབ་ད།